ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ང་ཚོ་ད་བར་དུ་ད་ཚིག་མཛོད་གི་རྒྱུ་ཆ་གྲ་སྒྲིག་བྱས་རྩོམ་སྒྲིག་བྱས་པ་དེ་ཚོ་ཚང་མ་དེ་ད་ཚིག་མཛོད་མཉེན་ཆས་སྒྲིག་སྟངས་འདིའི་ནང་ལ་ཐད་ཀར་སྒྲིག་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་དང་པོ་ད་ཁྱེད་རང་གི་ཕབ་ལེན་བྱེད་རྒྱུ་ནི་དང་པོ་ཡིན་ན། འདིའི་མཚམས་ནས་ད་དུང་ཁྱེད་རང་གི་SDK་ཟེར་བྱ་དེ་འདྲ་གི་མཉེན་ཆས་ཟེར་ད་འདི་New App་ཟེར་རྒྱུ་དེ་གི་མཚམས་ལ་ཡོང་གི་ཡོད་རེད། འོ་ན་དེ་འདྲ་ཡིན་དུས་ན་དེ་ཕབ་ལེན་བྱེད་དགོས་ཀྱི་ཡོད་རེད། དེ་གཅིག་བྱས། དེ་ནས་མཉེན་ཆས་རང་གསར་པ་བཟོ་དུས་ན་ད་འདི་New App་ཟེར་རྒྱུ་དེ་སྒང་ལ་མནན། དེ་ནས་ད་འདི་Browse་ཟེར་རྒྱུ་དེ་སྒང་ལ་ཅིག་མནན་ནས་ད་ང་ཚོ་གི་སྔོན་མ་བཟོས་ཟིན་པ་གི་མཉེན་ཆས་དེ། ཨ་ནི་WeSay་མཉེན་ཆས་ཀྱི་ནང་ལ་ང་ཚོ་གི་མང་པོ་བཟོས་ཡོད་རེད་བ། ཨོ་བཟོས་ནས་ད་དེ་ག་བ་ཡོད་ན་དེ་ལེན་ག་འགྲོ་དགོས་ཀྱི་ཡོད་རེད་ཟེར། ད་ནི་མང་ཆེ་ཤོས་ན་འདྲ་བོ་དེ་ང་ཚོ་གློག་ཀླད་གི་འདི་སྒེའུ་ཁུང་རྟགས་ཅན་གྱི་གློག་ཀླད་ནང་ང་ཡིན་པ་ཡིན་ན། ཨ་ནི་ད་ང་ཚོ་གི་འདི་C་གི་ནང་ལ་ཕེབས་ཡོད་ས་གི་ས་ཆ་དེ། དེ་ནས་ད་ང་ཚོ་གི་User་ཟེར་གྱི་འདུག་དེའི་ནང་ལ་འགྲོ་དགོས་ཀྱི་ཡོད་རེད་ཟེར། དེ་ང་ཡིན་ན་དེའི་ནང་ལ་ཡོད་རེད། དེ་ནས་འདི་ནས་སོ་སོ་གི་གློག་ཀླད་གི་བདག་པོ་གི་དེའི་ནང་འགྲོ་དགོས་ཀྱི་འདུག་དེ་ནས་OneDrive་ཟེར་ཡ་ཅིག་ཡོད་རེད། ད་འདིའི་ནང་ང་དེའི་ནང་འགྲོ་དགོས་ཀྱི་ཡོད་རེད། དེ་ནས་འདི་ན་ཡིག་ཆ་ཟེར་གྱི་འདུག Document་ཟེར་གྱི་དེའི་ནང་སོང་ཟེར་གི་ད་འདི་ང་ཚོ་གི་WeSay་ཟེར་རྒྱུ་གི་མཉེན་ཆས་དེ་འདི་ན་འདུག་འོ་ད་འདི་ང་ཚོ་གི་ཡིག་ཆ་ཚང་མ་ཁོ་རང་གི་འདིའི་ནང་ལ་ཉར་བསྡད་ཡོད་རེད། དེ་འདྲ་ཡིན་དུས་ན་ད་འདི་ན་འདི་ཚིག་མཛོད་ཟེར་བ་ཡིན། ང་ཚོ་སྔོན་མ་ཚིག་མཛོད་བསྒྲིགས་པ། དེ་ནས་འདི་ན་ཁོ་རང་གི་དེའི་གི་格式་ནམ་སྒྲིག་ཟེར་བ་དེ་Lift་ཟེར་ཡ་ཅིག་འདུག LIFT་ཟེར་རྒྱུ་ད་དེ་ལེན་དགོས་ཀྱི་རེད། དེ་གཅིག་པོ་མ་གཏོགས་ལེན་ཐུབ་ཀྱི་མ་རེད། ལེན་བཅུག་གི་མ་རེད། ད་འདི་གཅིག་པོ་ལེན་དགོས་ཀྱི་ཡོད་རེད། དེ་ཅིག་དེ་ནས་ད་ལེན་སོང་ཨ། དེ་ནས་Next་ཟེར་རྒྱུ་དེ་ནས་ད་འདི་ན་གནས་ཚུལ་ཚང་མ་དེ་ན་ཡོད་རེད། ཁྱེད་རང་གི་ཡིག་ཆ་དེ་གང་བ་ཡོད་ན་མ་གཞི་ཡོད་ས་གི་ས་ཆ་དེ་འདི་གི་Document་WeSay་ཟེར་རྒྱུ་དེའི་ནང་ལ་འདུག་ཟེར། ཚིག་མཛོད་རེད། འོ་དེ་ཚང་མ་ཅིག་དེ་ནས་Next། ད་འདི་མཚམས་ཀྱི་ཁྱེད་རང་གི་འདི་ག་ལབ་དགོས་རེད། མཉེན་ཆས་གི་མིང་ཕྱི་ལོགས་ཀ་འཆར་རྒྱུ་དེ་རེད། ད་ནི་ང་ཚོ་འདི་ནས་ཚིག་མཛོད་ཟེར་བཞག་ན་འགྲིག་གི་འདུག་ཚིག་མཛོད་ཅིག་ད་བོད་ཡིག་འདི་ནང་ལ་བོད་ཡིག་འཆར་གི་མ་རེད། ཡིན་ན་ཡང་ང་ཚོ་གི་བཟོ་ཚར་བའི་རྗེས་ནས་ཁ་པར་ནང་ལེན་དུས་ན་ད་འཆར་གི་ཡོད་རེད། དེ་འདྲ་ཅིག་དེ་Next། དེ་ཅིག་ད་འདི་མཚམས་ནས་ཡིན་ན་ང་ཚོ་གི་ད་ཡང་བོད་ཡིག་བྲིས་ན་ཡིན་དགོས་མ་རེད། དབྱིན་ཇི་བྲི་དགོས་ཀྱི་ཡོད་རེད། དེ་ནས་ཁྲི་བོ་ཟེར་ཡིན་ད་དེ་འདྲ་ཅིག་དེ་ནས་འདི་མཚམས་ནས་ངེས་པར་དུ་འདི་dot་ཟེར་རྒྱུ་ཚེག་དེ་ད་org་ཡང་ན་.com་ཟེར་རྒྱུ་དེ་ཚོ་ངེས་པར་དུ་དེ་ཚོ་རྒྱག་དགོས་ཀྱི་རེད། དེ་ཚོ་མ་བརྒྱབ་ན་ཡང་ཁྱེད་རང་རྗེས་མ་ནས་ངོས་ལེན་བྱ་གི་མ་རེད། དེ་འདྲ་དེ་ངེས་པར་དུ་ཤེས་དགོས་ཨ་གཅིག་དང་། དེ་ནས་Next། ད་འདི་ལ་རྟགས་མ་བརྒྱབ་ན་འགྲིག་གི་ཡོད་རེད། ད་གལ་སྲིད་ཁྱེད་རང་གི་བོད་ཡིག་ཁོ་ན་དུ་འབྲི་གི་ཡོད་ན། དབྱིན་ཇི་དང་བོད་ཡིག་གཉིས་ཀ་ཤན་སྦྱར་གི་ཚིག་མཛོད་འབྲི་གི་ཡོད་པ་ཡིན་ན་འདི་ལ་རྟགས་རྒྱག་དགོས་ཀྱི་ཡོད་རེད། དེ་མིན་སྐད་ཡིག་གཅིག་པོ་བོད་ཡིག་གཅིག་པོ་ཡིན་ན་འདི་རྒྱག་དགོས་མ་རེད། དེ་འདྲ་གཅིག་བྱས། དེ་ནས་འདི་ལ་རྟགས་བརྒྱབ། འདི་གཅིག་དེ་ནས་ད་འདི་མཚམས་ནས་བོད་ཡིག་ག་ཁོ་རང་གི་ཡིག་གཟུགས་འདེམས་དགོས་ཀྱི་རེད། ད་འདི་མཚམས་ནས་ང་ཡིན་ཟིག་གི་ཡིག་གཟུགས་ཕབ་ལེན་བྱས་ནས་བཞག་བཞག་རེད། ཁྱེད་རང་གི་ཡིག་གཟུགས་གང་ཡང་རུང་བ་ཅིག་ཕབ་ལེན་བྱས་ཏེ་ད་དེ་བཞག་ནས་དེ་ས་ཆ་གང་བ་བཞག་ན་དེ་ནས་ལེན་ནས་ད་འདི་མཚམས་ནས་དེ་ལེན་དགོས་ཀྱི་ཡོད་རེད། ད་ཅི་ད་ཅི་དེ་ནས་འདི་མཚམས་ནས་ཚོན་མདོག་འདེམས་དགོས་ཀྱི། རང་གི་གང་འདེམས་ན་འགྲིག་གི་ཡོད་རེད། དེ་ནས་འདི་མཚམས་ནས་ཡང་ཁྱེད་རང་གི་གང་འདེམས་ན་འགྲིག་གི་ཡོད་རེད། ད་རོ་རོ་སོ་ཉོ་སྒེར་གྱི་བཟོས་ཡོད་པ་ཡིན་ན་འདི་ནས་Browse་ཟེར་རྒྱུ་དེ་ལེན་དགོས་ཀྱི་ཡོད་རེད། ད་ཅི། ད་འདི་བར་དུ་དེ་ཅི་ད་ནི་འདི་མན་ཆད་ད་Key Store་བཟོ་སྟངས་ཀྱི་མཚམས་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡོད། དེ་ལ་གཟིགས་རོགས་གནང་། ཐུགས་རྗེ་ཆེ།